འབྱུང་གནས་ཀྱི་གནས་ཆ་ཚང་ལོ་འཚོལ་སྡུད་དང་ཉམས་ལེན། གནས་བཤད་བཅས་བྱེད་པའི་བརྒྱུད་རིམ་ཁྲོད། གནས་པད་མ་བཀོད་དམ་ཡང་ན་མེ་ཏོག་རྫོང་ནི་བག་ཆགས་ཆེ་ཤོས་དང་དད་སེམས་ཆེ་ཤོས་མ་ཟད། སློབ་དཔོན་པད་མ་འབྱུང་གནས་ཀྱི་སྦས་གནས་ཀུན་གྱི་རྒྱལ་པོ། ད་དུང་སློབ་དཔོན་པད་མ་འབྱུང་གནས་ཀྱི་ཕོ་བྲང་ཀུན་འདུས་རྡོར་སེམས་ཕོ་བྲང་། མདོར་ན་མེ་ཏོག་རྫོང་གིས་གུས་པར་སྤྲད་པའི་བག་ཆགས་ཡང་ཟབ་ཤོས་དེ་ཡིན། བོད་ཀྱི་དམངས་ཁྲོད་འདི་ལྟ་བུ་ཞིག་རྣམ་པ་ལྷན་རྒྱས་ནས་མཁྱེན་མདོག་ཁ་པོ་རེད། ང་རང་གཅིག་པོ་ཡིན་དུས་པད་མ་བཀོད་ལ་ཕྱིན་ཆོག་ཕ་མ་རྒན་རྒོན་བཞག་ནས་པད་མ་བཀོད་ཀྱིས་གང་ཡོང་ཞེས་པ་དེ་ལྷན་རྒྱས་ཀྱིས་མཁྱེན་མྱོང་ཡོད་ཤག་རེད། འོ་ན་དེའི་ནང་གི་པད་མ་བཀོད་ཅེས་པ་དེ་ད་ལྟའི་མེ་ཏོག་རྫོང་ལ་ཟེར་བ་དང་། གནས་འདིར་པད་མ་བཀོད་ཟེར་དགོས་དོན་གང་ཡིན་ཞེ་ན། དེ་དང་འབྲེལ་བའི་ལོ་རྒྱུས། དུས་རབས་བརྒྱད་པའི་ནང་བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་སློབ་དཔོན་པད་མ་འབྱུང་གནས་བོད་དུ་གདན་འདྲེན་ཞུས་པ་དང་། སློབ་དཔོན་པད་མ་འབྱུང་གནས་ཀྱིས་ནམ་མཁའི་སྤྲིན་ལ་ཆིབས་ནས་བལ་ཡུལ་གྱི་གནས་མང་པོར་སངས་རྒྱས་ཀྱི་བསྟན་པ་སྤེལ་བར་ཕེབས་ཏེ། གནས་པད་མ་བཀོད་དམ་ད་ལྟའི་མེ་ཏོག་རྫོང་གི་མཁའ་དབྱིངས་སུ་བྱོན་པའི་ཚེ། ས་ཆ་དེ་ནི་ཕྱོགས་བཞི་སྔོ་ལྗང་རི་བོས་བསྐོར་བ། པད་མའི་འདབ་མ་འདྲ་བ། གྲོག་རོང་ཆེན་མོ་གཞུང་དུ་ཆགས་པ། པད་མའི་གཞུང་རྟ་འདྲ་བ། ཡུལ་གྱི་བཀོད་པ་ངོ་མཚར་ཆེ་བ། པད་མ་འདབ་བརྒྱད་ཁ་འབུས་པ་དང་ཨ་ན་མ་ནར་གཟིགས་པ། གནས་དེར་ནང་པའི་རྩ་བའི་སྒྲུབ་གནས་རྩ་ཆེན་ཞིག་ཆགས་ཀྱི་ལུང་བསྟན་གནང་། མ་ཟད་གནས་དེར་སྒྲུབ་པ་ཡུན་རིང་མཛད་ནས་ཡུལ་མིང་ལ་ཡང་པད་མ་བཀོད་ཅེས་བཏགས་གནང་འདུག་ད་ལྟ་གུས་པ་འགྲོ་ས་འདི་ནི་ལྟེ་བ་རིན་ཆེན་སྤུངས་ཀྱི་གནས་རི་སྒྲོལ་མ་རིའི་ད་སྐོར་ལམ། སྐོར་ལམ་འདི་ད་གནས་པད་མ་བཀོད་ཀྱི་ད་སློབ་དཔོན་པད་མ་འབྱུང་གནས་ཀྱི་རང་བྱོན་དང་བྱིན་རླབས་ཧ་ཅང་གི་མང་པོ་མཇལ་འདུག་ད་གནས་རི་དེ་སྐོར་བ་སྐོར་ཚད་ལ་ཆ་བཞག་ན་ཆུ་ཚོད་3་ལྷག་ཙམ་ཅིག་འགྲོ་གི་འདུག་ཆུ་ཚོད་3་དེའི་སྦུག་ལ་རང་བྱོན་བསམ་གྱིས་མི་ཁྱབ་པ་མཇལ་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཀྱི་ལ་དགོས་མཁོ་ཡོད་ན་དེའི་གོང་གི་གུས་པའི་བརྙན་ཐུང་ནང་གནས་རི་སྒྲོལ་མ་རི་དེ་ཧ་ཅང་ཞིབ་ཅིང་ཕྲ་བར་གནས་བཤད་དང་འབྲེལ། ང་རྣམས་ཚོ་ད་གནས་རི་དེའི་གནས་མཇལ་ཆ་ཚང་ལོ་ཞིབ་ཅིང་ཕྲ་བར་བཟོས་ཤག་དེར་བརྟེན་རྣམ་པ་ལྷན་རྒྱས་གོང་གི་བརྙན་ཐུང་ལ་གཟིགས། མ་ཟད་ང་རྣམས་ཚོ་ད་གུས་པའི་ཟིན་ཐོའི་གློག་བརྙན་དེ་མགྱོགས་ནས་མྱུར་དུ་རྣམ་པ་ལྷན་རྒྱས་ལ་སྤྱན་འབུལ་ཞུས་ཆོག་པ་བྱེད། དེར་བརྟེན་ལྷན་རྒྱས་ནས་གུས་པར་དོ་ཁུར་རྒྱབ་སྐྱོར་གང་མང་ཡོད་པའི་རེ་བ་རྩེ་གཅིག་ཏུ་ཞུ་རྒྱུ་ཡིན་དོ་ལེ།